དེ་ལྟར་གོང་དུ་ངས་རྣམ་པ་ཚོ་དུས་ཞུས་ཚར་ཟིན། འདི་ག་རེ་ཡིན་མེད། འོ་དེ་ཁོང་མཆོད་རྟེན་མི་འགྱུར་དུ་གྱུར་ཟིན། མཆོད་རྟེན་འདི་ལྟ་རྣམ་པ་གཟིགས་རོགས་གནང་ཞུ། འོ་དེ་མཆོད་རྟེན་མི་འགྱུར་དུ་གྱུར་མཆོད་རྟེན་ད་ལྟ། འོ་འདུག་སེ། ད་དེ་རེད་ཚོགས་དེ་བཏང་འདུག་ཨ། ཚེས་པ་10་འདུག་ཨ། འོ་དེ་ཚོགས་རྫས་བུ་ར་བཏང་ཚར་ཤག་དེ་རེད། ཁ་ཤས་ཀྱིས་དེ་རེད་དེ། སྐོར་ར་དེ་མི་འགྱུར་དུ་གྱུར། སྐོར་རྫས་དེ་གྲུབ་ཤག་རེད། སྒྲུབ་མཁན་མང་པོ་ཅིག་བྱུང་ཡོད་ས་རེད། མི་ལྔ་དྲུག་ཅིག་བྱུང་ཡོད་ས་རེད། འདི་གི་ཚོགས་རྫས་ར་བཏང་ཁོ་རང་ཚོ། སྒྲུབ་ཤག་བུ་ར་ཚར་བ་རེད་ཤག་འདི་རེད། ད་རེས་ཚེས་པ་10་ལ་ཁོ་རང་ཚོ་ཏག་ཏག་བྱས་ཤག་འོ་འདི་སྐོར་ར་ཚང་ཡོད་དེ་རེད། ད་ཁོ་རང་ཚོ་ཏག་འོ་འདི་ཟེར་ཤག་འོ་འདི་ཟེར་ཤག་ལགས་སོ། ད་རེས་རྣམ་པ་ཚོ། འདི་གོལ་ཌེན་ཊེམ་པལ་ལ་ད་དཔལ་ནཱ་རོ་པའི་ཆོས་དགོན་པ་རྙིང་མ་དགོན་པ་ལ་ས་དེ་རེད། ཀེམ་བཞི་པ་ཕྱོགས་ལ་ཡོད་རེད། སྦེལ་ཀོབ་ཞིག་ཡ། འདི་རྒྱབ་ལོགས་ལ་ད་གཙོ་བོ་མི་འགྱུར་དུ་གྱུར་ཁོང་གི་མཆོད་རྟེན་རེད། འདི་ལ་སྨོན་ལམ་ག་རེ་རྒྱབ་པའི་འགྲུབ་དགོས་གསུང་གི་ཡོད་རེད། འདི་ནང་བཞིན་ཡང་རྣམ་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ནས་ཕེབས་མཁན་འདུག་ཞུ་ཡ་ཡིན། འོ་འདུག་སེ་ཤག་རྣམ་པ་ཚོ་སྨོན་ལམ་སྐྱོན་དང་ག་རེ་ཡིན་ནའི་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་ཚང་མ་ལ་སྐྱོན་པ་ཡིན་ན་ཡག་པོ་ཅིག་ཕན་དགོས་གསུང་བ་ཡིན། འདི་འདུག་སེ་ཤག་རེད་ལ་དེ། ཨོ་དེ་འདི་རོགས་བྱེད་ཤག་དེ་མཆོད་མེ་འབུལ་ས་འདྲ་བོ་རེད། ཨོ་ཡ། ད་དེ་ཕ་གི་རེད། ཕ་གི་ད་མཆོད་མེ་བཟོ་ས་འདྲ་བོ་ཞིག་རེད་ཕ་གི་རེད། ཨོ་ད་འབྲུག་དང་མོན་རྟ་དབང་དང་མང་པོ་ཞིག་སླེབས་ཤག་ཨོ། ད་དེ་ངལ་གསོ་རྒྱག་ས་རེད། ཨོ་དེ་འདྲ་བྱས། ལགས་སོ། ཡ་ད་བཞག་གི་རེད་རྣམ་པ་ཚོ།